བཏང་འཛམ་གླིང་ནང་རོལ་དབྱངས་དང་གཞས་བཏང་ནས་མི་ཚེ་སྐྱེལ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་ཡིན་པའི་ཐོག་ལ། བཙན་བྱོལ་བོད་མི་ཞིག་ལ་ཆ་མཚོན་ན་དེ་བས་ཀྱང་དཀའ་ལས་ཁག་པ་ཞིག་ཆགས་ཀྱི་ཡོད་པ་རེད། ཡིན་ན་ཡང་ཡུ་རོབ་ཀྱི་རྒྱལ་ཁབ་སུད་སི་གི་ནང་གཏན་བཞུགས་གཞས་པ་བློ་ལྡན་རྣམ་གླིང་ལགས་ཀྱིས་དཀའ་ངལ་འདྲ་མིན་ལ་གདོང་ལེན་གྱིས་བོད་ཀྱི་གནའ་བོའི་རིག་གཞུང་གི་གཞས་རྣམས་མི་ཉམས་རྒྱུན་འཛིན་གྱིས་མུ་མཐུད་ནས་འཁྲབ་སྟོན་བྱས་ནས་ད་ཆ་ལོ་40་ལྷག་འགྲོ་གི་ཡོད་འདུག། ཐོག་མ་ཉི་མ་སྒྲ་སྙན་དང་ངས་གཞས་སྦྱང་དུས་ག་ནས་ཨ་ནི་ངའི་ཨ་མ་ལགས་ག་དུས་ནས་གསུང་གི་རེད། ད་བུ་ཁྱེད་རང་གཞས་རྙིང་པ་འདི་ཚོ་བཏང་ཡག་ལ་དགའ་པོ་འདུག། དེ་དུས་ག་ནས་མུ་མཐུད་ནས་གཞས་འདི་ཚོ་བཏང་ཤོག། མཇུག་མ་གཞས་རྙིང་པ་འདི་ཚོ་ཚང་མ་ལོ་ད་དུང་དཀོན་རུ་དཀོན་རུ་འགྲོ་གི་རེད། ཅིག་གཞས་རྙིང་པ་འདི་ཚོ་ད་ལོ་ངོ་བརྒྱ་ཕྲག་མང་པོའི་ནང་ནས་འདུག་སེ་བཏང་བཞག་ཡོད་དུས་ག་ནས་ཁོ་རང་ཁོ་རང་ལ་བྱིན་རླབས་ཅིག་ཡོད་རེད་ཟེར་བྱས། བོད་མི་ཚོ་ཐོག་མར་རྒྱ་གར་ནང་བཙན་བྱོལ་དུ་འབྱོར་སྐབས་ལམ་བཟོའི་ལས་ཀ་བྱེད་བཞིན་པའི་སྐབས་ལ་གཞས་བཏང་བ་དེ་ཚོ་གོ་དུས་ཁོང་ལ་སེམས་འགུལ་ཆེན་པོ་ཐེབས་པ་དང་། དོ་དབྱིངས་སླེབས་ནས་རིམ་བཞིན་ནང་མ་སྟོད་གཞས། ཁམས་གླུ། ཀོང་གཞས། རྣམ་ཐར་དང་ཆང་སའི་མོ་ལ་ལ་སོགས་པ་རིག་གཞུང་འཁྲབ་སྟོན་འདྲ་མིན་ཞིག་སྦྱངས་ནས་འཁྲབ་སྟོན་བྱེད་བཞིན་ཡོད་པ་རེད་འདུག། འདི་ནས་མོ་ལ་ཟེར་ཡ་དེ་འདི་ད་ཅིག་རིག་གཞུང་ཁ་ཤས་ཤིག་ད་མི་གཅིག་གིས་གཅིག་གིས་ད་ཉམས་ལེན་བྱེད་ཐུབ་ཡ་གི་རིག་གཞུང་ཁ་ཤས་ཡོད་རེད་པ། དེ་ཚོ་ངས་བྱེད་ཀྱི་ཡོད། ད་དཔེར་ན་འབྲས་དཀར་འདྲ་པོ་དེ་ཚོ་མི་གཅིག་གིས་འཁྲབ་ཐུབ་ཡ་རེད་པ། མི་ལ་རས་པའི་མགུར་འདྲ་པོ་མི་གཅིག་གིས་བཏང་ཐུབ་ཡོད་དུས་ག་ནས་ཨ་ནི་ད་ལྟ་ག་ཞུ་རེད། བླ་མ་མ་ཎི་དེ་དཔེ་ད་ག་ལེ་ག་ལེ་ག་ལེ་གཏོང་འགྲོ་དུས་ག་ནས་ད་འདི་ཚོ་ངས་ཀྱི་ད་ཅིག་ལག་ལེན་དུ་བསྟར་ནས་ཨ་ནི་ཅིག་སྦྱངས་ནས་ཨ་ནི་ངས་ལག་ལེན་བསྟར་ནས་ཨ་ནི་གང་ལྟར་ཕ་གི་ངས་བླ་མ་མ་ཎི་འདི་ཉམས་ལེན་བྱེད་དགོས་བསམ་ངའི་སེམས་ནང་ལ་ཤུགས་ཆེན་པོ་འཁོར་བའི་སྐབས་ལ་རེད། ཁོང་གི་དོ་སྣང་གཙོ་བོ་དེ་གནའ་བོའི་བོད་ཀྱི་རོལ་གཞས་དེ་ཚོ་ཡིན་ན་ཡང་ལོ་3་གྱི་གོང་ལ་དེང་དུས་རོལ་གཞས་བཏང་མཁན་ཕྱི་རྒྱལ་གྱི་ཆེད་ལས་པ་ཁག་ཅིག་དང་མཉམ་དུ་སྤོ་རོག་དཀར་པོ་ཟེར་བའི་རོལ་དབྱངས་ཚོགས་པ་ཞིག་གསར་འཛུགས་བྱས་ནས། དེང་དུས་བོད་ཀྱི་གཞས་ཀྱང་འཁྲབ་སྟོན་བྱེད་བཞིན་ཡོད་པ་རེད་འདུག། ཁོང་ཚོའི་གི་ད་མེ་སེ་ཇི་ཁོ་ར་ལན་བརྡ་འདི་འཛམ་བུ་གླིང་ལ་འགྲོ་དགོས་པའི་བྱེད་དུས་ག་ནས་ཨ་ནི་འདི་ང་རང་ཚོ་བོད་པས་ཉན་པ་མ་གཏོགས་ཕྱི་རྒྱལ་གྱི་ཉན་མཁན་ཟེར་གྱི་ཡོད་མ་རེད། དེ་ཡོད་དུས་ག་ནས་ཨ་ནི་ངས་ག་རེ་བསམ་སོང་ཟེར་ན་ད་འདི་ཡིན་གཅིག་མིན་གཅིག་ཅིག་བོད་ནས་བཏང་བའི་གཞས་དེ་ཚང་མ་འཛམ་བུ་གླིང་གི་གོ་དགོས་ཡ་དེ་གལ་ཆེན་པོ་འདུག། བློ་ལྡན་ལགས་ཀྱིས་ཉེ་ཆར་རྫོང་སར་མཁྱེན་བརྩེ་རིན་པོ་ཆེའི་གློག་བརྙན་གསར་པ་ཞིག་བལ་ཡུལ་ནང་བཟོ་སྐྲུན་གནང་ཡོད་པ་དེའི་ནང་འཁྲབ་སྟོན་གནང་ཚར་ནས། ད་ཆ་དེ་སྔོན་ནས་འབྲེལ་བ་ཡོད་པའི་རྒྱ་གར་ར་ཇ་སི་ཐན་གྱི་རོལ་དབྱངས་ཚོགས་པ་དེ་དང་བསྐྱར་དུ་མཉམ་ལས་གནང་རྒྱུའི་ཆེད་དུ་རྒྱ་གར་ལ་ཐོན་འཆར་འདུག། ལོ་30འི་སྔོན་ལ་རྒྱ་གར་ནས་སུད་སི་ཏུ་གནས་སྤོས་བྱས་ནས་ད་བར་མི་ཚེ་ཆ་ཚང་ཞིག་བོད་ཀྱི་རིག་གཞུང་འཁྲབ་སྟོན་གྱི་ཐོག་ལ་མུ་མཐུད་ནས་ཤུགས་བརྒྱབ་བཞིན་པ་འདིའི་ཐོག་ལ་བློ་ལྡན་རྣམ་གླིང་ལགས་ཀྱིས་དགའ་སྤོབས་ཆེན་པོ་གནང་གི་འདུག། འཇིག་རྟེན་པའི་འབྲས་བུ་དེ་ཞེ་དྲག་ཡོད་མ་རེད། ད་ཡིན་ནའི་ཅིག་ཆུང་ཆུང་སྒང་ནས་དེ་གཞས་བཏང་ཡོང་དུས་སྒང་ནས་སོ་སོ་དཔེ་ཞེ་པོ་ཅིག་དགའ་དྲགས་པའི་སྐྱོན་ཟེར་ནའི་རེད། རྐྱེན་ཟེར་ནའི་རེད། ལམ་ཁ་མ་སོང་ན་ད་ལས་ཀྱི་ལམ་ཁ་དེ་འདི་འགྲོ་བསྡད་ཡོད་དུས་སྒང་ནས་ང་རང་དཔེ་སྐྱིད་ཐག་ཆོད་ཅིག་ཡིན་བསམ་གྱི་འདུག། སོ་སོའི་བོད་ཀྱི་མི་རིགས་ཀྱི་ལ་རྒྱ་ཟེར་ནའི་རེད། ཤ་ཞེན་གྱི་ཐོག་ནས་ང་ཚོས་ཀྱི་ད་ད་ལྟ་བར་དུ་གཞས་བཏང་བསྡད་ཀྱི་ཡོད་རེད། དེ་ཡོད་དུས་སྒང་ནས་ད་ལྟ་བར་དུ་ངའི་བསམ་པ་ཡག་ཐག་ཆོད་བྱུང་སོང་བསམ་གྱི་འདུག། ང་རའི་རྩིས་གཞི་དེ། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན།